གཟིགས་མོ་བ་ལྷན་རྒྱས་ཚང་མ་ལོ། ང་ཚོ་དེ་རིང་ཉིན་གསུམ་པ་གི་རྩེད་འགྲན་དང་པོ་འདི་གོ་བ་རུ་ཁག་དང་ནེ་པཱལ་གྱི་དང་མན་ཊུ་རུ་ཁག་གཉིས་དབུ་འཛུགས་ཞུ་འགྲོ་ཡོད། བྱས་ཙང་གཟིགས་མོ་བ་ལྷན་རྒྱས་ཚང་མ་ལོ་སོ་སོའི་ཕྱག་འཁྱེར་བསྣམས་ནས་རྩེད་ཐང་གི་ར་བ་གཡས་གཡོན་ལ་ཡ་བཞུགས་གདན་འཇགས་རོགས་གནང་། ཆུང་སྲིད་རིན་པོ་ཆེ་མཆོག་ལ་ཡང་ད་ལྟའི་ཆ་ལ་ཡ་ད་དགུང་ལོ་35་ཏག་ཏག་ཅིག་ཕེབས་བསྡད་ཀྱི་ཡོད་རེད་དེ། ཨ་ནི་གར་སོང་ཆ་མེད་ཀྱི་གནས་སྟངས་ཅིག་གྱུར་བསྡད་པ་སོང་ཙང་། ཨ་ནི་འདི་རྒྱ་ནག་གཞུང་ལ་ཡ་དེ་རིང་གི་རྩེད་འགྲན་དང་པོ་འདིའི་ཐོག་ནས་ང་ཚོས་འདི་ལ་ཡ་ངོ་རྒོལ་བྱེད་ཡ་དང་། ཨ་ནི་པཎ་ཆེན་མཆོག་ལ་ཡ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ། ཨ་ནི་དེ་རིང་ཆེས་ཐོག་མ་དེ་ལ་ཡ་ང་ཚོ་སྐར་མ་གཅིག་གི་རིང་ལ་ཡ་ངག་བཅད་ཚང་མ་ལ་སྐུ་བཞེངས་ཐོག་ནས་ང་ཚོ་ངག་བཅད་གོ་སྒྲིག་ཞུ་ཡ་ཡིན། ཨ་ནི་འགྲེལ་བཤད་འདི་ག་རང་ཡིན། རྩེད་མོ་ཁོ་ཨ་ནི་འགོ་ཚུགས་གནང་ཡ་རེད་ཤག་འགོ་ཚུགས་གནང་སོང་། རྒྱབ་སྲུང་བ། རྒྱབ་སྲུང་བ། རྒྱབ་སྲུང་བ་གིས་ཟུར་ལ་ཁྲིད། རྒྱབ་སྲུང་བ་གིས་ནེ་པཱལ་གོ་ར་བ་ཡ་ཡག་པོ་ཐོན་སོང་། དུས་ཚོད་ཕར་ཡོད། གོ་བ་དེ་ཡང་ལ་མདུན་དེབ་དུས་རག་སོང་། ནང་ལོགས་བཏང་གནང་སོང་། བཏང་གནང་སོང་། དཔེ་ཡག་པོ། ད་ལྟེ་བ་ན་11་ལ་དཔེ་ཡག་པོ་རག་ཟིན་ནི་ཡ་ནི་ནོར་འཁྲུལ་ཤོར་སོང་། ཨོ་ལེ་དེ་གློད་ཚར་བ་རེད། ད་འདི་སྔོན་མ་དེ་ཇི་ལྟར་འདི་ཁོ་རང་ད། བཏང་གནང་ཡ་རེད་ཤག་དེ་ཡང་ན་11་ནང་ལོགས་བཏང་སོང་། ཡིན་ནི་ཡ་ནི་ཡག་པོ་འགྲོ་མ་སོང་། སྐྱོ་བོ་ཞུ་སོང་། ཨོ་རག་སོང་། དཔེ་ཡང་བསྐྱར་རག་སོང་། ཨོ་རུ་པེན་ལགས་ཀྱིས་ཨ་ནི་ཚར་དང་པོ་ཨ་ནི་ཁོ་རང་ལ་གོ་སྐབས་དཔེ་ཡག་པོ་རག་སོང་། ན་ནི་འདི་ཅི་མེད་རེད། འདི་འགྲིག་མ་རེད། ཚེ་དབང་ད་དེ་ཡང་ད་གོ་སྐབས་དཔེ་ཡག་པོ་རག་སོང་ནེ་པཱལ་ལ། ཡིན་ནི་ཡ་གོ་ར་བ་དུས་ཚོད་ཡག་པོ་ཡ་ཐོན་གནང་སོང་། དེ་ཚེ་གཉིས་རག་ན་ཨ་ནི་ཤོག་བྱང་དམར་པོ་བརྩི་གི་རེད། རེཌ་ཀཱཌ་ལབ་ར། ཨ་ནི་འོ་འདི་རྩེད་མོ་གཅིག་རྩེ་རག་མ་རེད། ཨང་ད་ཨ་ནི་རྒྱབ་ཡང་ནི་ཁྲིད་ཐུབ་མ་སོང་། ད་འདི་དཔེ་ཡག་པོ་སྤྲད་གནང་སོང་། དེ་ཡང་ད་18། བདུན་བརྒྱད་པ། བདུན་བརྒྱད་པ་ཁྲིད་ནས་ཁྲིད་ཐུབ་མ་སོང་། ད་རང་ཅག་དེ་ཡང་ད་10་པ་རག་སོང་། ཁྲིད་ཡས་བྱེད་ཀྱི་ཁྲིད་ཡས་བྱེད་ཀྱི་ཁྲིད་ཀྱི་ཁྲིད། ཡིན་ནའི་ཨ་ནི་ཁོ་རང་ནང་ལོགས་ཁྲིད་ཐུབ་མ་སོང་། ད་ག་ནང་བཞིན་གྱི་ཕྱི་ལོགས་ཁོ་རང་ཚོ་གི་ཁ་གཏད་ལ་སྤྲད་སོང་། གོ་བ། དེ་ཡང་ད་11་ཡང་ནང་ལོགས་འཛུལ་བཞིན་པ་རེད་ཤག་འཛུལ་བཞིན་པ་རེད་ཤག་དཔེ་ཡག་པོ་བཀུག་གནང་སོང་། ཡིན་ནའི་ཨ་ནི་གོ་ར་བ་ཁ་ཐུག་སྤྲད་གནང་སོང་། གོ་ར་བ་ཁ་ཐུག་དེ་ཡང་དཔེ་ཡག་པོ་སྙིང་རྗེ། དེ་ཡང་ད་བདུན་པ་ད་འདི་བཟོས་སོང་། དཔེ་ཡག་པོ་ཞུས་སོང་། ཨ་ནི་ཨ་ཙི་ཙི་ཞུ་ཡ་དཔེ་ཡག་པོ་ཞུས་གནང་སོང་། ཁོ་རང་གི་དངོས་གནས་རྐང་པ་དེ་འདྲའི་སྙིང་རྗེ་པོ་བཟོ་ལྟ་བཟོས་སོང་། རུ་ཁག་གཉིས་ཀྱི་དུས་ཆེན་དང་པོ་འདི་ལེགས་པར་གྲུབ་ནས་ད་ལྟའི་ཆ་ལ་གོལ་གྱི་ཁྱད་ཀ་གང་ཡང་མེད་པ། སྤོ་ལོ་གི་ཁྱད་ཀ་གང་ཡང་མེད་པ། ཀླད་ཀོར་ཀླད་ཀོར་གྱི་ནང་ལོགས་ལ་གཉིས་ཆ་ལོ་ད་ལྟའི་ཆ་ལ་རེད། གཉིས་ཆ་ལོ་གྲུ་ཟུར་རྡོ་ཐིག་འགྲམ་ནས་འཇིག་འདུག་ཞེ་དྲག་ཡག་པོ་ཞུས་སོང་། དངོས་གནས་ཚད་ལྡན་པ་ཞིག་ཞུས་སོང་། བསྟན་པས་ནས་གོལ་གྱི་གོ་སྐབས་དེ་ཞུ་མེད་པ་སོང་ཙང་ད་ལྟའི་ཆ་ལ་སྤོ་ལོ། དཔེ་ཡག་པོ་འདུག་ཡང་ད་དགུ་པ་ཁ་ཐུག་ཞུས་ཡིན་ནའི་བཀག་སོང་རེད། ཏག་ཏག་གོ་སྐབས་རག་སོང་། གོ་བ་གོ་བ་ནང་ལོགས་བཏང་སྟེ་ཨ་ནི་རྒྱབ་སྲུང་བ་གིས་ཞུས་དང་ཡིན་ནའི་རང་ཅག་རག་སོང་། དཔེ་ཡག་པོ་རག་སོང་། ད་ཉེན་ཁ་ཆེ་པོ། ཉེན་ཁ་ཆེ་པོ་ཉེན་ཁ་ཆེ་པོ། ད་ཁོ་རང་གིས་འདུག་ནང་ལོགས་ཁྲིད་ཡ་རེད་ཤག་ཡིན་ནའི་ཡང་འདུག་སེ་ཁྲིད་ཐབས་ཤེས་བཏང་སོང་ཡ། དཔེ་ཡག་པོ་རག་སོང་། ཡིན་ནའི་ཡང་ཨ་ནི་ཁ་ཐུག་ཐབས་ཤེས་ཡག་པོ་ཞུས་ཞུས་སོང་། ཐབས་ཤེས་ཡག་པོ་བཏང་སོང་། ཡིན་ནའི་ཨ་ནི་གོ་ར་བ་ཁ་ཐུག་སྤྲད་གནང་སོང་། ཤུགས་དང་དེ་གམ་གྱི་ཚད་མེད་པ་བྱས་ནས། སྤོ་ལོ་གཅིག་ད་ཏན་ཏན་བླུག་དགོས་རེད་བསམ་གྱི་འདུག་ད་སྤོ་ལོ་གཅིག་གལ་སྲིད་མ་བླུག་ད་དེ་དཔེ་ཡག་པོ་རག་སོང་། དེ་ཡང་ད་བདུན་པ་གི་དེ་ཡང་ད་10་པ། ད་དེ་ཉེན་ཁ་ཆེན་པོ་ཞིག་རག་ཆགས་སོང་། ཁོ་རང་རྐང་པ་དེ་འདྲའི་བདེ་པོ། ཚུར་ཕར་ཚུར་དེ་ཡག་ལ་དེ། གཡོན་གྱི་གཡས་བཟོས་བྱས་ནས་ཏིས་སྤོ་ལོ་ཕར་དེ་ཀྱི་ཁོ་རང་སྤོ་ལོ་ཏིས་ཕྱི་ལོགས་འགྲོ་སོང་། ཙག་ཙག་དཔེ་ཡག་པོ་རྐང་པ་གི་སྙིང་རྗེ་པོ་སྤྲད་སོང་། ཨ་ནི་རང་ཅག་ཁོ་རང་གི་བར་སྲུང་བ་གི་མ་བར་སྲུང་བ་གི་གཡུལ་གྱི་དཔེ་ཡག་པོ་སྤྲད་གནང་སོང་། ད་དུང་ཡང་འདྲ་གི་བ་གསུམ་པ་ཁ་ཐུག་ཨ་ཙི་ཙི། འདུག་བཞིན་ཞུས་གནང་སོང་། གོ་བ་ཁ་ཐུག་ནང་ལོགས་ཞུས་གནང་སྟེ་ཤུགས་རྒྱབ། ཨ་ནི། མི་འདུག་མི་འདུག་ད་སླེབས་སོང་། དཔེ་ཨ་ཙི་ཙི། སྟོད་ཀྱི་ཨང་གྲངས་བདུན་པ། ཁོ་རང་གིས་ནི་གོ་སྐབས་དཔེ་ཡག་པོ་རག་སོང་། ཡིན་ནའི་ཡང་འདི་དངོས་གནས་དུས་ཚོད་དེ་དུས་ཚོད་དང་ལྡན་པ་ད་ག་ནང་བཞིན་གྱི་ ཧུར་དུ་ཧུར་དུ་གནས་སྟངས་ཅིག་ཆགས་འགྲོ་གི་ཡོད་རེད། ད་པེ་ཅིན་དེ་ཐེངས་པ་རྐུབ་སྟེགས་དེ་རེད། གོ་སྐབས་ཐེངས་པ་རྐུབ་སྟེགས་དེ་རེད། ད་དེ་ཀུ་ནས་བཏང་ཐུབ་ཀྱི་ཡོད་ན་བཏང་ཐུབ་ཀྱི་ཡོད་ན། ཨོ་ཀི་པར་ཁ་ཐུག་ཀི་པར་གྱིས་ཨ་ནི་གོ་ར་བ་གིས་དཔེ་ཡག་པོ་བྱས་བཀག་བྱས་ད་ག་ནང་བཞིན་གྱི་ཨ་ནི་ཐེངས་པ་གཉིས་པ་དེ་གིས་ཨ་ནི་ཡག་པོ་ཅིག་རྒྱུགས་ནས་ཨ་ནི་ཁོ་རང་བཀག་ཐུབ་སོང་། ད་ག་ནང་བཞིན་གྱི་ཨ་ནི་དུས་ཚོད་གཉིས་པ་དེ་རྫོགས་སོང་། གོ་བ་ཨ་ནི་ཀླད་ཀོར་དང་ནེ་པཱལ་ཀླད་ཀོར། ད་རིང་གི་ཉིན་དང་པོ་ཉིན་གསུམ་པ་གི་རྩེད་འགྲན་ཡག་ཤོས་དེ་སྤེན་པ་རྡོ་རྗེ་གདོང་མན་ཐུ་བལ་ཡུལ་རེད་ཤག་ཨ་ནི་TNC་གི་ཚོགས་གཙོ་བྱང་ཆུབ་ལགས་ཀྱི་ཕྱག་ནས་ཨ་ནི་ང་ཚོ་དེ་ལྕགས་འཛིན་སྒོར་མོ་500་ཅིག་དང་མཇལ་དར་བཀྲ་ཤིས་མཇལ་དར་ཅིག་ཡོད།